དོན་གྲུབ་ལགས། ཨ་ནི་ཁྱོད་རང་ལོག་ཌའུན་བར་ལ་ག་རེ་ག་རེ་ཤེས། ལོག་ཌའུན་ལབ་ན་ག་རེ། ལོག་ཌའུན་ལབ་ན་གུང་སེང་། ལོག་ཌའུན་ལབ་ན་གུང་སེང་། གུང་སེང་རེད། ཨ་ནི་ཀོ་རན་ཊིན་ལབ་ན་ག་རེ། ཀོ་རན་ཊིན་ལབ་ན་ཀོ་རོ་ན། ཀོ་རན་ཊིན་ལབ་ན་ག་རེ། དེ་གདོང་པ་དེ་འདྲ། ཡག་པོ་བྱེད། ཀོ་རན་ཊིན་ལབ་ན་ག་རེ། ཀོ་རོ་ན། ཀོ་རོ་ན་ལབ་ན་ག་རེ། ཁྱེད་རང་མིང་ག་རེ། བསྟན་འཛིན་དོན་གྲུབ། ཨོ། ཨ་ནི་ཁྱེད་རང་ལོ་ག་ཚོད་རེད། ལོ་5། ཨ་ནི་སློབ་གྲྭ་ག་པར་རེད། སློབ་གྲྭ་དཔེ་སྟོན་སློབ། དོན་གྲུབ་ཀྱི་ཨ་མ་ག་པར་ཡོད་རེད། ཨ་མ་ཧྥ་རན་སི། ཨ་ལས། ཨ་ནི་བསྟན་དོན་གྲུབ་ག་དུས་འགྲོ་རེད་ཧྥ་རན་སི་ལ། ཧྥ་རན་སི་ལ་ཡོད་མ་རེད་ད། ཨ་ནི། ཕ་རན་སི་ལ་ཡོད། ཕ་རན་སི་ལ་ཡོད་རེད། ཕ་རན་སི། ཕ་རན་སི་ལ། ཁྱོད་སོ་ག་རེ་བྱས། སོ་ཇོ་བོ་ཡི་བྱས་མ་སོང་། སོ་ག་རེ་བྱས་རེད་ཁྱོད་སོ། ཇོ་བོ་ཡི་བྱས་མ་སོང་། ཨ་ལས། ཨ་ནི་ཁྱོད་ཁ་ལག་དགའ་ཤོས་ག་རེ། དགའ་ཤོས་ཅི་ཀེན་ལོ་ལི་པོབ། ཡག་པོ་བྱིན་ལ་ད། ཅི་ཀེན་ལོ་ལི་པོབ། ཅི་ཀེན་ལོ་ལི་པོབ་ཞིམ་པོ་དེ། ཨ་ལས། ཨ་ནི་ཁ་ལག་ཚོར་ཤོས་ག་རེ། ཁ་ལག་ག་རེ་ཟ་སྙིང་བྲོ་གི་མི་འདུག་ལོ་ལི་པོབ། ཁ་ལག་མ་རེད། ཨ་ནི་ལོ་ལི་པོབ། ཁ་ལག་ག་རེ་ཟ་སྙིང་བྲོ་གི་འདུག་ལབ་དགོས། འབྲས་ད་ལི། འབྲས་ད་ལི་ཞིམ་མིན་ཏེ། ཁྱེད་རང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ག་ཤི་ནི། ཨ་ནི་ག་རེ་བྱས་སྐྱིད་པོ་འདུག་གེམ་རྩེ་ན་སྐྱིད་པོ་འདུག་གེམ་ག་རེ། ཕི་རི་ཕ་ཡར། ག་རེ་ཕི་རི་ཕ་ཡར། ང་ཕི་རི་ཕ་ཡར། ཕི་རི་ཕ་ཡར་ལབ་ན་ག་འདྲ་ཡོད། གེམ། གེམ་ག་འདྲ་ཡོད། གེམ། ང་ལ་མེ་མདའ་ཤོར་ས་ཡོད་ར། གང་ལ་ཡོད་ར། མེ་མདའ་ཤོར་ས་ཡོད་ར། གང་ལ་ཡོད་ར། གང་ལ། ཨ་ནི་གང་ལ་འདྲ་སྐུ་བཏགས་ས་ཡོད་ར། འདྲ་སྐུ་བཏགས་ས། ཨོ་འདྲ་སྐུ་བཏགས་ས། འདྲ་སྐུ་བཏགས་ས། འདྲ་སྐུ་མིག་བལྟ་ཡོད་རེད། ཨ་ལས། ཨ་ནི། ཨ་ནི་འདྲ་སྐུ་ང་ཚོ་ལ་འགྲོ་འགྲོ་ན་བལྟ། ཨ་ནི་ཁྱོད་ཨ་ནི་ལྷམ་གོག་ནང་ལ་རྐང་སོ་ག་ཤིན་གྱོན་མེད། རྐང་སོ་མ་གྱོན་ན་སྐྱིད་པོ་འདུག་ག་ཤིན་ནི་རྐང་སོ་མ་གྱོན་ན་ག་ཤིན་སྐྱིད་པོ་འདུག་ཨེ་ཌི་ཌ་སི། ག་བ། ཨེ་ཌི་ཌ་སི་རེད་མ་རེད་ཤག་རེད་དེ། ག་བ། རེད་འགྲོ་ལ་འགྲོ་འདུག་ཨ་མ་གིས་སུས་ཉོས་སོ། ཨ་མ་གིས། ཨ་ལས་འདི་དངོས་གནས་རེད་རྫུན་མ་རེད། ཨེ་ཌི་ཌ་སི་དངོས་གནས་འདི་རེད་རྫུན་མ་འདི་རེད། དངོས་གནས་རེད། དངོས་གནས་པ་ག་འདྲ་ས་འོ་སོ། བློ་སྦྱོང་ང་རེད་རྫུན་མ་འདི་རེད། ཨ་ལས། བློ་སྦྱོང་ང་ན་སུར། བློ་སྦྱོང་ང་ཉེ་གྲོགས་པོ། ཨ་ལས་ཁྱོད་ཀྱི་དངོས་གནས་འདི་རེད། རེད། ཨ་ནི་བསྟན་འཛིན་དོན་གྲུབ། ལོ། ཁྱེད་རང་པཱ་ལགས་དགའ་ཡོད། ཨ་མ་ལགས་དགའ་ཡོད། ཨ་མ། ཨ་མ་དགའ་ཡོད། ག་རེ་བྱས་ནས། ཨ་མ་ཧྥ་རན་སི་ལ་ཡོད་རོགས། ཨ་མ་ཧྥ་རན་སི་ལ་ཡོད་ར། ཨ་ནི་ཁྱེད་ཨ་མ་དགའ་ཡོད། པཱ་ལགས་དགའ་བོ་མེད། ག་རེ་བྱས་ནས། པཱ་ལགས་དགའ་བོ་ཡོད། ཨ་ནི་ཨ་མ་དགའ་ཡོད་ཏིས་ཅིག་ཨ་ནི་ཅོ་དབང་ཕྱུག་ལ་ག་རེ་ལབ་ཡོད། ཅོ་དབང་ཕྱུག་ལ། ཅོ་དབང་ཕྱུག་ལ་ཧ་ག་ལབ་ཡོད། མ་ལབ། ཡག་པོ་ཞིག་འདུག་ད་ཅོ་དབང་ཕྱུག་ལ་ག་ཅོ་དབང་ཕྱུག་ཡག་པོ་འདུག་བས། བསྟན་འཛིན་དོན་གྲུབ་ལགས། ལའོ། ཨ་ནི་མ་འོངས་པ་ཁྱེད་རང་ག་རེ་བྱེད་སྙིང་བྲོ་འདུག་ག་རེ་ཆགས་སྙིང་བྲོ་འདུག་གེམ་རྩེ་སྙིང་བྲོ་འདུག་མ་འོངས་པ་གེམ་རྩེ་སྙིང་བྲོ་འདུག་ཨ་ནི་ཁྱེད་རང་གེམ་སྒང་ལ་ཕྱག་ལས་གནང་ཡིན་པས། མ་འོངས་པ་ག་རེ་བྱེད་ཡིན་པས་ཁྱེད་རང་། གེམ་རྩེ་ཡིན། ཨ་ལས་གེམ་ག་རེ་རྩེ་ཡིན་མ་འོངས་པ། ཕི་རི་ཕ་ཡར། ཕི་རི་ཕ་ཡར་རེད། ང་ཕི་རི་ཕ་ཡར། ཨ་ལས། ཁྱེད་རང་ཕི་རི་ཕ་ཡར་དཔེ་དགའ་བོ་ཡོད། ཨ་ལས། ཁྱེད་རང་ལྷམ་གོག་འདི་ཨེ་ཌི་ཌ་སི་རེད་བ། གོས་ཐུང་འདི་ག་རེ་རེད། གོས་ཐུང་འདི་ཨེ་ཌི་ཌ་སི། ཨེ་ཌི་ཌ་སི་ག་བ། གོས་ཐུང་ཨེ་ཌི་ཌ་སི་མ་རེད་ཤག་ཨེམ་ཛོན་ག་རེད། ག་བ་ཅི། ཨེ་མ་ཛོན། ཨེ་མ་ཛོན་ག་ཅི་རེད། ཨ་ནི་ཀོ་ཊི་འདི། ཀོ་ཊི་འདི་རྙིང་པ་རེད། རྙིང་པ་རེད། ཨ་ལས། ཨ་ནི་ཁྱེད་རང་གི་ཚོན་ཁྲ་དགའ་ཤོས་ག་རེ་རེད། པུ་ཏོ་མེ། ཚོན་ཁྲ་ལ་ཡི་ཚོན་ཁྲ་ཀ་ལར་དགའ་ཤོས་ག་རེ་རེད། པིང་། ག་རེ། པིང་། པིང་། བོད་པ་ཐོན་ག་ལ་ཡི་རེད། སེང་གེ། ཨོ། གུཌ། དཔེ་ཡག་པོ། ཨ་ནི་བསྟན་འཛིན་དོན་གྲུབ་ལགས། ལགས། ཁྱོད་རང་ད་ལྟ་ག་རེ་བསམ་བློ་འཁོར་གྱི་འདུག་ཁྱེད་ཀྱི་བསམ་བློ་འཁོར་གྱི་འདུག་གེམ་རྩེ་བསམ་བློ་འཁོར་གྱི་འདུག་གེམ་རྩེ་བསམ་བློ་འཁོར་གྱི་འདུག་སབ་སི་ཀ་རའིབ་བྱེད་རོགས་གྱིས། ག་རེ་ལའིཀ། ལའིཀ། ཨོ་ཨ་ནི། ཤེར། ཤེར། ཀ་མེན། ཀ་མེན་བྱེད་རོགས་གྱིས། ཨོ། ལའིཀ་བྱེད་རོགས་གྱིས། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། ད་བཱའི་བཱའི། བཱའི་བཱའི།